ལྷན་རྒྱས་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2142། རབ་གནས་ཤིང་ལུག་ལོའི་ཟླ་བ་3པའི་ཚེས་པ་18དང་ཕྱི་ལོ་2015ལོའི་ཟླ་བ་5པའི་ཚེས་7གཟའ་ཕུར་བུ་རེད། ད་རིང་གི་གསར་འགྱུར་ནང་བོད་ཀྱི་གླུ་བ་བློ་བློ་ལགས་ཀྱི་སྐུ་གཟུགས་གནས་སྟངས་སྐྱོ་བོ་ཆགས་ཡོད་པ་རེད་འདུག་བོད་ནང་ཞི་རྒོལ་རྔམ་སྟོན་གནང་མཁན་བསམ་གྲུབ་རྒྱ་མཚོ་ལགས་དང་འཇིགས་མེད་བསམ་གཏན་ལགས་བཙོན་ཁང་ནས་གློད་གྲོལ་བཏང་འདུག་བོད་མིའི་སྒྲིག་འཛུགས་བཀའ་ཤག་ནས་བལ་ཡུལ་གནས་སྡོད་བོད་མི་རྣམས་ལ་ས་ཡོམ་ཉེན་སེལ་ཆེད་བལ་སྒོར་འབུམ་60གནང་འདུག་ཉེ་ཆར་དབུ་འབྱེད་གནང་བའི་བོད་ཀྱི་འགྲེམས་སྟོན་ཁང་གི་ནང་གི་བཀོད་པ་གསར་པའི་སྐོར་བཅར་འདྲི་ཞུས་པ་ཞིག་གཟིགས་འབུལ་ཞུ་རྒྱུ་ཡིན་པས་མུ་མཐུད་ནས་གཟིགས་རོགས་གནང་། དེ་སྔོན་རྒྱ་ནག་གཞུང་གི་ཆབ་སྲིད་ཉེས་མིང་འོག་ལོ་6བཙོན་འཇུག་ཁྲིམས་ཆད་ཕོག་པའི་བོད་ཀྱི་གླུ་བ་བློ་བློ་ལགས་ད་ལྟའི་ཆར་ཟི་ལིང་གྲོང་ཁྱེར་གྱི་ཉེ་འདབས་བཙོན་ཁང་ཞིག་གི་ནང་བཙོན་འཇུག་བྱས་ཡོད་པ་དང་། འདས་པའི་ལོ་གཅིག་དང་ཕྱེད་ཀ་ལྷག་ཙམ་གྱི་རིང་བཙོན་འོག་ཏུ་སྡུག་སྦྱོང་མནར་གཅོད་བཏང་བར་བརྟེན་ད་ལྟ་གཟུགས་གཞིའི་གནས་སྟངས་སྐྱོ་བོ་ཆགས་ཡོད་པ་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་ནས་ཤེས་རྟོགས་བྱུང་འདུག་ལྟེ་གནས་ཁང་ལ་ཉེ་ལམ་བཙོན་ཁང་ནས་གསང་བའི་ཐོག་ནས་བླངས་པའི་གླུ་བ་བློ་བློ་ལགས་ཀྱི་འདྲ་པར་དང་གནས་ཚུལ་ལག་སོན་བྱུང་བ་ལྟར་ན། བཙོན་ཁང་ནང་ཁོང་ལ་བཙོན་པ་སྤྱི་མཚུངས་ལྟར་དགོས་ངེས་ཀྱི་མཐུན་འགྱུར་མ་སྤྲད་པ་དང་སྡུག་སྦྱོང་མནར་གཅོད་བཏང་བར་བརྟེན་གཟུགས་གཞིའི་གནས་སྟངས་སྐྱོ་བོ་ཆགས་པ་དང་། དེ་བཞིན་བཙོན་ཁང་ནང་ཁོང་ལ་དམིགས་བསལ་གྱི་དམ་དྲག་ལྟ་སྲུང་བྱེད་བཞིན་མ་ཟད། གླུ་བ་བློ་བློ་ཡི་ནང་མི་ཉེ་འབྲེལ་ཚོས་འཁྱེར་ཡོང་བའི་ཟས་གོས་སོགས་ཀྱང་ཁོང་ལ་སྤྲོད་ཀྱི་མེད་ཅེས་འཁོད་འདུག་གླུ་བ་བློ་བློ་ལགས་ཀྱིས་བོད་དར་ཆ་སྒྲེང་ཞིག་གངས་བུ་ཚོ་ཞེས་པའི་ཆེད་སྒྲིག་གླུ་གཞས་འོད་སྡེར་འགྲེམས་སྤེལ་བྱས་པར་རྒྱ་ནག་གཞུང་ནས་གཞས་ཚིག་ནང་ཆབ་སྲིད་དང་འགལ་བའི་ནང་དོན་ཡོད་ལུགས་ཀྱི་ཉེས་མིང་འོག་འཇུ་བཟུང་བྱས་ཡོད་པ་རེད། ཐོག་མ་ཁོང་དུས་ཚོད་ཐུང་ངུའི་རིང་འཇུ་བཟུང་བཀག་ཉར་གྱིས་གློད་གྲོལ་བཏང་ཡོད་ཀྱང་། རྗེས་སུ་བསྐྱར་དུ་འཇུ་བཟུང་བྱས་ཏེ་ཕྱི་ལོ་2013ལོའི་ཟླ་བ་2པའི་ཚེས་23ཉིན་ལོ་6དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། སྐབས་དེར་ཁོང་རང་ལོ་30ཡིན་འདུག་རྒྱ་ནག་གཞུང་གིས་བོད་མིའི་ཆབ་སྲིད་བཙོན་པ་བསམ་གྲུབ་རྒྱ་མཚོ་ལགས་དང་འཇིགས་མེད་བསམ་གཏན་ལགས་གཉིས་གློད་གྲོལ་བཏང་འདུག་ཁོང་གཉིས་ཀ་བཙོན་འཇུག་དུས་ཡུན་ཚང་ནས་གློད་གྲོལ་བྱུང་ཡོད་པ་རེད། བོད་མིའི་སྒྲིག་འཛུགས་བཀའ་ཤག་ནས་བལ་ཡུལ་ས་ཡོམ་གོད་ཆག་ཕོག་མཁན་བོད་མི་ཚོའི་ངལ་སེལ་ཆེད་དུ་བལ་སྒོར་འབུམ་60གནང་འདུག་ས་ཡོམ་གོད་ཆག་རྐྱེན་པས་བལ་ཡུལ་མཆོད་རྟེན་ཁུལ་དང་འཕགས་ཤིང་སེང་གེ་བྲག་བཙུན་དགོན་བཅས་ནས་བོད་མི་གསུམ་དང་བལ་བོད་ས་མཚམས་འགྲམ་ནས་ལོ་45ཡིན་པའི་རྡོ་རྗེ་ཞུ་མཁན་ཞིག་དེ་ནས་གནོད་སྐྱོན་ཆེ་ཤོས་གླང་ཐང་རྫོང་དུ་བོད་མི་དྲུག་གངས་རིའི་འོག་ཤོར་ནས་འདས་གྲོངས་ཕྱིན་འདུག་པ་བཅས་ད་བར་ཤེས་རྟོགས་བྱུང་བར་ཁྱོན་བོད་མི་10ར་སྲོག་སྐྱོན་བྱུང་འདུག་ཡང་རྨས་སྐྱོན་ཕོག་མཁན་གང་འཚམ་ཡོད་པ་དེ་དག་སྨན་བཅོས་གནང་བཞིན་པ་དང་འགྲོ་གྲོན་ཆ་ཚང་ངལ་སེལ་རོགས་དངུལ་ནས་གཏོང་བཞིན་པ་རེད་འདུག་ངལ་སེལ་རོགས་དངུལ་བགོ་འགྲེམས་ཆེད་དུ་བཀའ་ཤག་ནས་ཆེད་འཛུགས་ཚོགས་ཆུང་ཞིག་ཀྱང་བཙུགས་གནང་འདུག་ད་བར་མཆོད་རྟེན་དང་འབྱོར་པ་ཏི་ས་ཁུལ་ནང་འབུམ་4དང་འཕགས་ཤིང་ཁུལ་དུ་འབུམ་3། འབྱོར་ཁའི་གཞིས་ཆགས་ལ་འབུམ་1། ཤ་བ་ར་གསུམ་ལ་འབུམ་2བཅས་བགོ་འགྲེམས་ཟིན་འདུག་ཁང་པ་ཞིག་སྐྱོན་སོགས་ཀྱི་གནོད་འཚེ་བྱུང་རིགས་ལ་ཚོགས་ཆུང་ནས་གནས་སྟངས་རྟོག་ཞིབ་དང་འབྲེལ་ངལ་སེལ་གནང་རྒྱུ་རེད་འདུག་དཔལ་ལྡན་སྲིད་སྐྱོང་མཆོག་གིས་ངལ་སེལ་ལས་གཞིའི་ཐོག་སེམས་འཚབ་ཆེན་པོ་དང་གདུང་སེམས་མཉམ་སྐྱེད་ཐོག་ནས་འགན་འཁུར་བཞེས་བཞིན་པ་མ་ཟད། ཚེ་སྲོག་ཤོར་བ་རྣམས་ཀྱི་རྗེས་ཤུལ་ནང་མི་སྤུན་མཆེད་རྣམས་ལ་སེམས་གསོ་དང་སྦྲགས། བོད་མིའི་སྒྲིག་འཛུགས་ཀྱིས་བལ་ཡུལ་ས་ཡོམ་གྱི་གོད་ཆག་འོག་གནོད་འཚེ་ཕོག་པའི་བོད་མི་རྣམས་ལ་རོགས་རམ་གང་ཐུབ་ཞུ་རྒྱུ་ཡིན་པ་གསུངས་འདུག་བོད་མིའི་སྒྲིག་འཛུགས་ནས་དེ་སྔོན་ས་ཡོམ་གནས་ཚུལ་ཐོན་པ་དང་བལ་ཡུལ་གཞུང་མང་གཉིས་ལ་གདུང་སེམས་མཉམ་སྐྱེད་མཚོན་ཆེད་ངལ་སེལ་རོགས་དངུལ་བལ་སྒོར་འབུམ་20གནང་བ་དང་། གནོད་འཚེ་ཕོག་མཁན་རྣམས་ཀྱི་ཆེད་དུ་མཆོད་འབུལ་སྨོན་ལམ་ཡང་ཚོགས་ཡོད་པ་རེད། བལ་ཡུལ་བཀྲ་ཤིས་འཕེལ་གྱི་ས་ཡོམ་ངལ་སེལ་ཚོགས་ཆུང་གིས་བཀའ་ཤག་གི་ལམ་སྟོན་ལྟར་བལ་ཡུལ་ལམ་གཞུང་རྫོང་གི་ཝག་སོ་ར་དང་། གོ་རི་གའོང་ཀ་ལི་མ་ཏི་བཅས་གྲོང་གསེབ་གསུམ་ནང་བཟའ་ཆས་དང་ས་གདན་སྡོད་གུར་དེ་བཞིན་སྨན་དང་སྨན་བཅོས་མཐུན་རྐྱེན་རིགས་བགོ་འགྲེམས་གནང་འདུག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་འགྲེམས་སྟོན་ཁང་གསར་འཛུགས་གནང་ནས་ལོ་ངོ་15འཁོར་བའི་དུས་ཚིགས་དང་བསྟུན། ནང་གི་བཀོད་པར་ལེགས་བཅོས་དང་དེ་སྔའི་བརྗོད་གཞི་ཁག་ལ་ཁ་སྐོང་སོགས་ཀྱི་ལས་དོན་ཁག་ལེགས་པར་གྲུབ་ནས། ཉེ་ཆར་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་དབུ་འབྱེད་གནང་བ་རེད། ད་རིང་ང་ཚོས་བོད་ཀྱི་འགྲེམས་སྟོན་ཁང་གི་འགན་འཛིན་བཀྲ་ཤིས་ཕུན་ཚོགས་ལགས་ལ་འགྲེམས་སྟོན་ཁང་འདིའི་ནང་ལ་འགྱུར་བ་གང་དང་གང་ཕྱིན་ཡོད་པ་དང་། དེ་བཞིན་སྤྱི་ཡོངས་ཀྱི་འགྲེམས་སྟོན་ཁང་གི་ལས་དོན་སྐོར་ལ་ཡང་བཀའ་མོལ་ཞུ་གི་ཡིན། ད་བཀྲ་ཕུན་ལགས། འགྲེམས་སྟོན་ཁང་འདིའི་ནང་ལོགས་ལ་འགྱུར་བ་ག་རེ་ག་རེ་ཕྱིན་ཡོད་རེད། ང་ཚོའི་གི་ད་ལྟ་མེག་གྷན་གཙུག་ལག་ཁང་ཉེ་འགྲམ་ལ་ཡོད་པའི་བོད་ཀྱི་འགྲེམས་སྟོན་ཁང་འདི་ད་ཅིག་ང་ཚོ་གི་དབུ་འཛུགས་ཞུས་ནས་འདི་ལོ་ད་ལོ་15འཁོར་གྱི་ཡོད་རེད། འདི་དང་སྟབས་བསྟུན་ཨ་ནི་ད་འདི་ལོའི་གི་ཕྱི་ཟླ་4པའི་གི་ཚེས་30ཉིན་དེ་ང་ཚོ་གི་བོད་ཀྱི་འགྲེམས་སྟོན་ཁང་དེ་ད་ཅིག་ནང་གི་བཀོད་པ་གསར་སྒྲིག་ཞུས་ནས་ང་ཚོས་དབུ་འབྱེད་ཞུས་ཡོད་རེད། དེ་སྐུ་ངོ་སྲིད་སྐྱོང་མཆོག་གིས་དབུ་འབྱེད་གནང་ཡོད་རེད། ད་དེའི་ནང་ལ་དེ་སྔ་ང་ཚོའི་གི་འགྲེམས་སྟོན་ཁང་གི་བརྗོད་གཞི་ཕ་ཡུལ་ཕྱོགས་ལ་རྒྱང་ལྟ་བྱེད་པ། དེའི་གི་ད་ཅིག་བརྗོད་གཞི་ཡོད་པ་དེ་ཨ་ནི་དེའི་ནང་ལོགས་ལ་ད་ཅིག་ཚན་པ་ཁག་འགའ་ཤས་ཤིག་ང་ཚོའི་གི་དེ་སྔ་ཡོད་པའི་གི་གནས་ཚུལ་སྒང་ལ་གནས་ཚུལ་ཁ་སྣོན་དང་ཨ་ནི་འདྲ་པར་མང་པོ་ཅིག་ཁ་སྣོན་ཞུས་བྱས་འགྲེམས་སྟོན་བཀོད་སྒྲིག་ཞུས་བཞག་རེད། ཨ་ནི་དེའི་སྒང་ལ་ཨ་ནི་ང་ཚོའི་ཚན་པ་ཁག་གསུམ་ཞིག་ང་ཚོས་གི་ཁ་སྣོན་ཞུས་བཞག་ཡོད། ཛ་དྲག་གི་དྲི་བ། བོད་མི་རྣམས་རང་ལུས་མེར་སྲེག་གཏོང་དགོས་དོན་གང་ཡིན། དེའི་གི་ད་ཅིག་བོད་ནང་ད་ད་བར་དུ་ད་ཅིག་བོད་མི་138་ད་ཅིག་སྐུ་ལུས་མེ་མཆོད་གནང་ཡོད་རེད། ཁོང་རྣམ་པ་ཚོ་གི་སྐུ་ལུས་མེ་མཆོད་གནང་དགོས་ཀྱི་དགོས་པ་རྒྱུ་མཚན་ག་རེ་ཡིན་མིན། ཁོང་རྣམ་པ་ཚོ་གི་མངོན་འདོད་ག་རེ་ཡིན་མིན། དེ་ཚོ་ཚང་མ་ད་ཅིག་ང་ཚོ་གི་འདྲ་པར་གྱི་ལམ་ནས་སྐད་ཡིག་གསུམ་ནང་ད་ངོ་སྤྲོད་ཞུས་བཞག་ཡོད། ཨ་ནི་ཐོག་བརྩེགས་སྟེང་ཐོག་དེའི་ནང་ལོགས་ལ་ཨ་ནི་ང་ཚོའི་གི་ད་ལྟ་བོད་ཀྱི་ལོ་རྒྱུས་ཀྱི་རེའུ་མིག་བང་མཛོད་ཅིག་ད་ང་ཚོའི་གི་པར་རིས་ཅིག་ངོ་སྤྲོད་ཞུས་བྱས་ནས། ཨ་ནི་དེའི་ནང་ལོགས་ད་ཅིག་བོད་ཀྱི་རྒྱལ་པོ་དང་པོ་ནས་བཟུང་ད་ད་ལྟ་2015་བར་དུ། ཨ་ནི་དེའི་སྒང་ལ་ང་ཚོའི་གི་འགྲེམས་སྟོན་ཁང་ནང་ལོགས་ལ་ས་ཆ་ཆུང་དྲགས་པའི་རྐྱེན་གྱིས་ང་ཚོ་ཚང་མ་ད་ཅིག་ང་ཚོས་གཟིགས་འབུལ་ཞུ་ཐུབ་ཡས་ཀྱི་མཐུན་རྐྱེན་ཡོད་མ་རེད། ས་ཆ་ཡོད་མ་རེད། ཡིན་པ་ཡིན་ནའི་ད་ཅིག་ཕ་གིའི་འགྲེམས་སྟོན་ཁང་ཕེབས་མཁན་ཚོ་གིས་ཚང་མ་གཟིགས་ཐུབ་ཡས་ལ་དམིགས་ནས་ང་ཚོས་ཀྱི་གློག་ཀླད་བརྒྱུད་བྱས་ནས་ད་ཅིག་འགྲེམས་སྟོན་དེ་ཚོ་ཚང་མ་གློག་ཀླད་ནང་ལ་གཟིགས་ཐུབ་ཡས་བྱས། དེ་བཞིན་ནས་ང་ཚོས་ཀྱི་ད་ལྟ་འགྲེམས་སྟོན་ཁང་ནང་ལ་ང་ཚོས་ཀྱི་གསོག་འཇོག་བྱས་པའི་འདྲ་པར་གལ་ཆེ་དེ་ཚོ་ཚང་མ་ད་ཅིག་གློག་ཀླད་ནང་བླུགས་བྱས་ནས་ཕ་གིའི་ཕེབས་མཁན་ཚོས་ཀྱི་གློག་ཀླད་ནང་ལ་གཟིགས་ཡས་ཅིག་དེ་འདྲས་ཅིག་ད་ང་ཚོས་ཚན་པ་ཁག་གསུམ་ཅིག་གསར་སྒྲིག་ཞུས་ཡོད། ད་ད་ལྟ་འགྲེམས་སྟོན་ཚན་པའི་གི་ཨ་ནི་ཅིག་ཕྱག་ལས་གཙོ་བོ་དེ་བོད་དོན་དྲིལ་བསྒྲགས་གནང་ཡ་དེ་རེད། ཨ་ནི་ད་ད་ལྟ་བོད་ཀྱི་འགྲེམས་སྟོན་ཁང་དབུ་འཛུགས་གནང་ནས་བྱས་ནས་ད་ད་ལྟ་ལོ་ངོ་15་འགྲོ་གི་ཡོད་རེད། ད་ལྟ་བར་དུ་བོད་ཀྱི་འགྲེམས་སྟོན་ཁང་གི་ངོས་ནས་ཨ་ནི་བོད་དོན་སྐོར་ལ་དྲིལ་བསྒྲགས་ག་ག་གནང་ཡོད་རེད་དགོངས་ཀྱི་འདུག་ད་སྤྱིར་བཏང་ང་ཚོ་གི་གཏན་འཇགས་འགྲེམས་སྟོན། ང་ཚོ་བོད་ཀྱི་འགྲེམས་སྟོན་ཁང་དེ་ནང་གསེས་ཚན་པ་ཁག་གསུམ་ཞིག་ཡོད་རེད། ད་གཅིག་གཏན་འཇགས་འགྲེམས་སྟོན་ད་ལྟ་རྡ་སྟེང་ལ་ཡོད་པའི་བོད་ཀྱི་འགྲེམས་སྟོན་ཁང་བྱས། ང་ཚོ་སྐོར་སྐྱོད་འགྲེམས་སྟོན་ཅིག་ཡོད་རེད། འདྲ་པར་གསོག་འཇོག་ཁང་ཅིག་ཡོད་རེད། ད་འགྲེམས་སྟོན་ཁང་ཁོ་རང་ལ་ཞུས་པ་འདྲ་བྱས་ན་ལོ་ལྟར་ད་ང་ཚོ་གི་ཕ་གིའི་ད་ཅིག་བོད་མི་རེད། བོད་པ་རེད། རྒྱ་གར་རེད། དེ་བཞིན་ཕྱི་རྒྱལ་ཡུལ་སྐོར་སྤྲོ་འཆམ་པ་རེད། དེ་འདྲའི་50000་ལྷག་ཙམ་ད་ལོ་ལྟར་ཕ་གིར་ཕེབས་བསྡད་ཀྱི་ཡོད་རེད། ཁོང་རྣམ་པ་ཚོ་འགྲེམས་སྟོན་གཅིག་པོ་མ་ཡིན་པ། ཉི་མ་རྟག་པར་ང་ཚོ་གི་ད་ཅིག་བོད་དོན་དང་འབྲེལ་བའི་དངོས་བྱུང་གི་གློག་བརྙན་དེ་འདྲ་གཟིགས་འབུལ་ཞུ་གི་ཡོད་རེད། ཟླ་བ་གཅིག་ལ་ཐེངས་མ་གཉིས། བོད་དོན་ཐོག་མཁས་དབང་དེ་ཚོ་གདན་འདྲེན་ཞུས་བྱས་ནས་ཕ་གིར་གསུང་བཤད་གོ་སྒྲིག་ཞུས་བྱས་ཡང་དེ་འདྲའི་ཁྱབ་སྤེལ་ཞུ་གི་ཡོད་རེད། ཨ་ནི་ང་ཚོ་སྐོར་སྐྱོད་འགྲེམས་སྟོན་ཞུ་ཡས་ཅིག་ང་ཚོ་ཡི་ཚན་པ་གཅིག་དེ་བོད་པའི་གཞིས་ཆགས་ཁག་ནང་ལོགས་ཀྱི་ད་ཅིག་སློབ་གྲྭ་རེད། དགོན་པ་རེད། དེ་ཚོ་ད་ཅིག་བོད་པའི་རྒྱ་གར་ནང་ཡོད་པའི་བོད་པའི་གཞིས་ཆགས་ཁག་ཕལ་ཆེར་ནང་ད་ཁོང་ཅིག་པར་རིས་འགྲེམས་སྟོན་གོ་སྒྲིག་ཞུས་འདུག་དེ་མ་ཡིན་པའི་ཨ་ནི་ཅིག་རྒྱ་གར་གྲོང་ཁྱེར་ཆེ་ཁག་ནང་ལ་ཨ་ནི་ཅིག་པར་རིས་འགྲེམས་སྟོན་གོ་སྒྲིག་ཞུ་ཡས་དང་། དེ་བཞིན་ཨ་ནི་རྒྱ་གར་ནང་ལ་ད་ཅིག་དུས་སྟོན་འདྲ་མིན་སྣ་ཚོགས་ཅིག་ཚོགས་བསྡད་ཀྱི་ཡོད་རེད། དེ་ཚོ་ཚང་མ་ནང་མཉམ་ཞུགས་ཞུས་བྱས་ནས་ད་ད་རེས་ཆ་ལ་ད་ལོ་15་ནང་ལོགས་ད་ང་ཚོས་ཀྱི་ཧ་ལས་པའི་གི་བོད་དོན་ཐོག་ལ་ད་ཅིག་དྲིལ་བསྒྲགས་རྒྱ་ཆེན་པོ་ཅིག་ཞུ་ཐུབ་པ་བྱུང་ཤག་ཕ་གིར་ཕེབས་མཁན་ད་ཅིག་མི་2000་3000་ཕེབས་པ་ཡིན་པ་ནས་དེ་ལས་ལྷག་ག་སང་ཉིན་དེ་ལ་ནི་གསར་ཤོག་དེ་དང་གསར་འཕྲིན་དེ་འདྲའི་ནང་བཏོན་བྱས་ནས་ད་ཅིག་ཁྱབ་བསྒྲགས་དང་དྲིལ་བསྒྲགས་ཡག་པོ་རྒྱ་ཆེན་པོ་བྱུང་སོང་ཞུ་ཡ་ཡིན། ད་ལྟ་ཅིག་བོད་ཀྱི་འགྲེམས་སྟོན་ཁང་ནང་ལོགས་ལ་གཏན་འཇགས་འགྲེམས་སྟོན་དང་ཨ་ནི་ཅིག་སྐོར་སྐྱོད་འགྲེམས་སྟོན་གྱི་ལས་དོན་མང་པོ་ཞིག་གསུངས་གནང་སོང་། ད་ནང་བཞིན་གྱི་ཨ་ནི་པར་རིས་གསོག་འཇོག་ཁང་ཡོད་རེད་གསུང་གི་འདུག་ད་པར་རིས་གསོག་འཇོག་ཁང་ནང་ལོགས་ལ་ཡ་བོད་དོན་དང་འབྲེལ་བའི་པར་རིས་རིན་ཐང་ལྡན་པའི་པར་རིས་དང་ཨ་ནི་པར་རིས་དཀོན་པོ་དེ་འདྲས་མང་ལོས་ཡོད་རེད། སྤྱིར་བཏང་ང་ཚོ་གི་ད་ལྟ་ཅིག་བོད་ཀྱི་འགྲེམས་སྟོན་ཁང་གི་ཚན་པའི་གི་ད་ཅིག་འདྲ་པར་གསོག་འཇོག་ཁང་ནང་ལ་སྐུ་པར་ཡོད་ཤག་པ། ད་ཅིག་ང་ཚོའི་ཚད་འཛིན་ས་འདྲ་40000་ལྷག་ཙམ་ད་ཅིག་ང་ཚོས་ཡོད་པ་དེ་ཚད་འཛིན་གྱི་ཡོད། དེ་ཚོའི་གི་འདྲ་པར་ཧ་ལས་པའི་ཁ་ཤས་དཔེ་ད་ནི་དཔེ་ག་ལབ་དགོས། ད་ཅིག་མང་པོ་ཅིག་མཐོང་མྱོང་མེད་པ་དེ་འདྲའི་འདྲ་པར་མང་པོ་ཞེ་པོ་དེ་འདྲ་ཡོད་རེད། དཔེར་ན་ད་ཅིག་59་གི་གོང་གི་ད་དེ་སྔ་བོད་རང་བཙན་ཡོད་པའི་སྐབས་ཀྱི་སྐུ་པར་མང་པོ་ཞེ་པོ་ཅིག་ང་ཚོའི་དེ་ནས་གསོག་འཇོག་ཁང་ནང་མཇལ་ཡ་ཡོད་རེད། དེ་མིན་ཡང་ཅིག་བཙན་བྱོལ་ནང་གི་དེ་སྔ་ད་ཅིག་ང་ཚོ་བཙན་བྱོལ་ནང་ཕེབས་སྔོན་མ་ད་ཅིག་ཕེབས་ཚར་སྐབས་ནས་དེ་འདྲའི་སྐུ་པར་མང་པོ་ཅིག་ང་ཚོ་གིས་བདག་ཉར་ཞུས་བྱས་ད་འགའ་ཤས་ང་ཚོས་འགྲེམས་སྟོན་དང་པར་སྐྲུན་ཞུས་ནས་མར་ད་ཅིག་དྲིལ་བསྒྲགས་ཞུས་ཡོད་རེད། མང་པོ་ཅིག་ང་ཚོ་ད་ལྟ་གསོག་འཇོག་ནང་ད་ལྟ་ད་ཅིག་བདག་ཉར་བྱས་ནས་ང་ཚོ་གི་ད་ཅིག་ཚན་པ་ནང་ལ་ཡོད་རེད་ལགས། གཤམ་ལ་བོད་ཀྱི་འགྲེམས་སྟོན་ཁང་སྐོར་གྱི་བརྙན་པར་ཐུང་ངུ་ཞིག་སྤྱན་འབུལ་ཞུ་གི་ཡིན། ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲེ་.org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་ཀྱི་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཚེས་ཆ་བཟང་ངན་གྱི་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་དྲ་བརྙན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ངའི་བདུན་ཕྲག་གཅིག་སྟེ་བོད་ཟླ་3་པའི་ཚེས་19་ནས་བོད་ཚེས་26་བར་དང་སྤྱི་ཟླ་5་པའི་ཚེས་9་ནས་ཚེས་14་ནང་གི་གལ་ཆེའི་རྩིས་འབྲས་ཁག་སྙན་སེང་ཞུ་རྒྱུ་ཡིན། བདུན་དེའི་ནང་བོད་ཚེས་21་ནི་ཆད་པ་ཡིན་པས་ཚང་མས་ཐུགས་སྣང་ཡོད་པ་ཞུ་རྒྱུ་དང་། དེ་བཞིན་བུམ་སྟོང་ཕྱོགས་ཤར་དུ་འཁེལ་བཞིན་འདུག་པས་དེ་དོན་བརྙན་འཕྲིན་གཟིགས་སྐྱོང་ཡོངས་ནས་ཐུགས་སྣང་ཡོད་པ་ཞུ་བ་དང་། གལ་སྲིད་ཕྱོགས་དེ་གར་ལས་དོན་གཉེར་དགོས་ཚེ་བུམ་སྟོང་གི་གཏོ་བཅོས་སུ་འཇམ་དཔལ་དབྱངས་ཀྱི་སྐུ་བཏེགས་ཏེ་ཞབས་རིམ་དུ་གནམ་ས་རྣམ་རྒྱལ་བཏོན་པ་ཡིན་ན་ཉེས་པ་ཞི་བར་བྱེད་ཀྱི་ཡོད། དེ་ནས་བདུན་ཕྲག་དེའི་ནང་འབྱུང་འཕྲོད་ཀྱི་ཆ་ནས་བཟང་བའི་ཚེས་གྲངས་ལྔ་དང་འབྱུང་འཕྲོད་ངན་པའི་ཚེས་གྲངས་གཉིས་བཅས་འདུག་དེ་དག་ལས་འབྱུང་འཕྲོད་བཟང་བའི་ཚེས་གྲངས་ལྔ་པོ་ནི། བོད་ཟླ་3་པའི་ཚེས་19་རེས་གཟའ་པ་སངས་དང་སྤྱི་ཚེས་8། བོད་ཟླ་3་པའི་ཚེས་20་རེས་གཟའ་སྤེན་པ་དང་སྤྱི་ཚེས་9། བོད་ཚེས་23་རེས་གཟའ་ཟླ་བ་དང་སྤྱི་ཚེས་11་དང་། བོད་ཚེས་25་རེས་གཟའ་ལྷག་པ་དང་སྤྱི་ཚེས་13། བོད་ཚེས་26་རེས་གཟའ་ཕུར་བུ་དང་སྤྱི་ཚེས་14་བཅས་རེད་འདུག་ལ། དེ་ནས་འབྱུང་འཕྲོད་ངན་པའི་ཚེས་གྲངས་གཉིས་པོ་ནི་བོད་ཟླ་3་པའི་ཚེས་22་རེས་གཟའ་ཉི་མ་དང་སྤྱི་ཚེས་10། བོད་ཟླ་3་པའི་ཚེས་24་རེས་གཟའ་མིག་དམར་དང་སྤྱི་ཚེས་12་བཅས་རེད་འདུག་གཞན་ཡང་། ཀླུ་བསང་དང་ཀླུ་གཏོར་སོགས་གཏོང་དགོས་རིགས་ནི་བདུན་དེའི་བོད་ཚེས་20་རེས་གཟའ་སྤེན་པ་དང་བོད་ཚེས་22་རེས་གཟའ་ཉི་མ་ཡི་ཉིན་གཉིས་པོར་ཀླུ་ཐེབས་འཁེལ་བཞིན་འདུག་པས་དེ་ལྟར་གནང་ན་བཟང་བ་ཡོད། གཞན་ཡང་། བོད་ཚེས་20་རེས་གཟའ་སྤེན་པ་དང་སྤྱི་ཚེས་9་ཡི་ཉིན་ཆུ་ཚགས་ཀྱི་ཉི་མ་འཁེལ་བཞིན་འདུག་པས་དེ་ཉིན་འགྲིམ་འགྲུལ་བྱེད་རྒྱུར་ངན་པ་ཡིན། འོན་ཀྱང་ངེས་པར་དུ་འགྲིམ་འགྲུལ་བྱེད་དགོས་རིགས་ནི་ཆུ་ཚགས་ཀྱི་གཏོ་བཅོས་སུ་ནང་ནས་ཕྱི་ལ་མ་ཐོན་གོང་ཇ་ཚགས་ནང་ཆུ་བཙགས་པའི་གཏོ་བཅོས་བྱས་ན་ཆུ་ཚགས་ཀྱི་ངན་འབྲས་ལྡོག་ཐུབ་ཀྱི་ཡོད། དེ་བཞིན་ཞིབ་ཕྲའི་ལེགས་ཉེས་སོགས་པ་ཉིན་རེའི་རྩིས་འབྲས་རྣམས་སུ་གསལ་བས་དེ་དོན་ཐུགས་སྣང་ཡོད་པ་ཞུ་བ་དང་། རྒྱུན་ལྡན་ནས་གང་ཟག་རང་ཉིད་ཀྱི་བླ་གཟའ་དང་གཤེད་གཟའ་སོགས་པ་ལའང་དོ་སྣང་དགོས་གལ་ཆེ་བ་ཡིན། ཐུགས་རྗེ་ཆེ།